ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་ཕྱི་ཚེས་12་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་བྱང་ཕྱོགས་སུ་ཡོད་པའི་མོན་གྷོ་བདེ་སྐྱིད་གླིང་གི་ཆོས་སྡེ་ཁག་གཉིས་དང་དབུས་བོད་མི་གི་སློབ་གྲྭ་བཅས་སུ་གཟིགས་སྐོར་མཛད་ཡོད་འདུག་ཐོག་མར་སྔ་དྲོ་ལ་༸གོང་ས་མཆོག་བརྩེ་ཆེན་མདོ་སྔགས་ཆོས་གླིང་དུ་ཆིབས་བསྒྱུར་གྱིས་དགེ་འདུན་པ་རྣམས་ལ་གཞུང་ཆེན་བཅུ་གསུམ་གཙོ་བོ་བྱས་པའི་དམིགས་བསལ་ཚད་མ་གི་གཞུང་ལ་སྦྱོང་བ་གནང་དགོས་པའི་ལམ་སྟོན་བཀའ་སློབ་སྩལ་ཡོད་འདུག་དེ་རྗེས་༸གོང་ས་མཆོག་མོན་གྷོ་བདེ་སྐྱིད་གླིང་དབུས་བོད་མི་གི་སློབ་གྲྭ་ལ་ཆིབས་བསྒྱུར་གྱིས་སློབ་མ་ཚོ་ལ་བོད་མི་རིགས་ལ་ཐུན་མོང་མ་ཡིན་པའི་རིག་གཞུང་ཕྱུག་པོ་ཡོད་པ་དང་འབྲེལ། སྐད་ཡིག་ཕུན་སུམ་ཚོགས་པ་ཞིག་ཟུར་དུ་ཡོད་པ་དེ་སྦྱོང་རྒྱུ་གལ་ཆེན་ཡིན་སྐོར་སོགས་བཀའ་སློབ་གནང་གྲུབ་མཚམས། ༸གོང་ས་མཆོག་དཔལ་མཐོ་ལྡན་པད་མ་ཚལ་དགོན་དུ་མུ་མཐུད་དུ་ཆིབས་བསྒྱུར་གྱིས་དགོན་པ་དེའི་གི་འདུ་ཁང་ལ་རབ་གནས་དང་གནས་གཟིགས་སོགས་མཛད་རིམ་རིམ་བཞིན་བྱུང་ཡོད་འདུག་ཡང་ཟླ་བ་འདི་བོ་གི་ཕྱི་ཚེས་10་དེ་རྒྱལ་སྤྱི་གི་འགྲོ་བ་མི་བོ་གི་ཐོབ་ཐང་གི་ཉིན་མོ་ལ་ཁམས་ནག་ཆུ་ཁུལ་འབྲི་རུ་རྫོང་ཤག་ཆུ་གྲོང་རྡལ་གྱི་རྒྱ་ནག་གཞུང་གི་འབྲེལ་ཡོད་ལས་ཁུངས་ཀྱི་སྒོ་འགྲམ་དུ་རྩྭ་ཐང་གི་རྡོ་རིང་སོགས་ལ་བོད་མི་མང་པོ་ཞིག་གིས་མཉམ་རུབ་ཐོག་བྲིས་པའི་གི་བོད་དོན་དང་འབྲེལ་བའི་གི་ཡིག་ཆ་མང་པོ་སྦྱར་ཡོད་སྐོར་ས་གནས་ནས་བོད་མི་ཞིག་གིས་འགྲེལ་བརྗོད་བྱས་འདུག་རྒྱ་ཡིག་དེ་དག་གི་ནང་ང་ཚོ་ལ་རང་དབང་མི་འདུག་རང་དབང་ཐོབ་པའི་གི་ཚུལ་དུ་གཅེས་པའི་གི་ཚེ་སྲོག་ཡིན་ཡང་གཏོང་གི་ཡིན། གཏོང་དགོས་པའི་གི་དམིགས་ཡུལ་ནི་ཆོལ་གསུམ་བོད་མི་གི་རེ་འདུན་འགྲུབ་པའི་གི་ཚུལ། འཛམ་གླིང་མི་རིགས་ཀྱི་བདེན་མཐའ་གསལ་བའི་གི་ཚུལ། སྐྱབས་མགོན་རིན་པོ་ཆེ་ཚུར་བོད་ལ་ཞབས་སོར་འཁོད་པའི་གི་ཚུལ། པཎ་ཆེན་རིན་པོ་ཆེ་བཙོན་ནས་གློད་གྲོལ་གཏོང་བའི་གི་ཚུལ། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་བཀའ་དྲིན་དྲན་པའི་གི་ཚུལ། ཆོལ་གསུམ་བོད་མི་ཡོངས་ནས་རྡོག་རྩ་གཅིག་སྒྲིལ་བྱས་ཏེ་རང་དབང་འདི་གི་ཆེད་དུ་ཤི་གསོན་གང་ལ་ཐུག་ཀྱང་བརྩོན་ལེན་བྱེད་ངེས་ཡིན། སྤྱི་ལོ་2012་ལོ་ཟླ་12་ཀྱི་ཚེས་10་རྒྱལ་སྤྱི་གི་འགྲོ་བ་མི་བོ་གི་ཐོབ་ཐང་གི་ཉིན་མོ་ལ་བྲིས་ཞེས་འཁོད་ཡོད་པ་རེད་འདུག་ད་དུང་ཁོང་གིས་མུ་མཐུད་དུ་རྒྱལ་སྤྱི་གི་འགྲོ་བ་མི་བོ་གི་ཐོབ་ཐང་གི་ཉིན་མོ་གི་འདིའི་སྔོན་ཙམ་དུ་འབྲི་རུ་རྫོང་གི་བོད་མི་བདུན་གྱིས་རྒྱ་གཞུང་གི་དྲག་གནོན་སྲིད་ཇུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་རྩིས་བྱེད་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པས་ཤེས་ནས་བོད་མི་གཉིས་འཛིན་བཟུང་བྱས་མཚམས། བོད་མི་གཞན་ལྔ་པོ་ཆུ་ལ་མཆོངས་ནས་རང་ཤི་རྒྱག་དགོས་བྱུང་ཡོད་འདུག་ཅེས་འགྲེལ་བརྗོད་བྱས་ཡོད། ཡང་རེབ་གོང་དུ་སྤྱི་འོག་གི་སྔ་ཕྱི་ལ་སྔར་ལྷག་དམ་དྲག་བྱས་འདུག་བོད་ནས་གནས་ཚུལ་ཁུངས་ལྡན་ནས་འགྲེལ་བརྗོད་བྱས་པ་ལྟར་ན། བོད་ཟླ་10་པ་གི་ཚེས་25་ཉིན་དེ་དགའ་ལྡན་ལྔ་མཆོད་ཆེན་མོ་གི་ཉིན་མོ་ལ། རེབ་གོང་རོང་བོ་དགོན་ཆེན་དུ་སྔ་རྒྱུན་བཞིན་དགེ་འདུན་པ་ཁྲི་བརྒྱ་ལྷག་གིས་བདེ་མཆོག་ཆོ་ག་གི་སྒོ་ནས་ཚོགས་ཆེན་འདུ་ཁང་དུ་ཆོས་ཀྱི་བྱེད་སྒོ་ཆེན་པོ་སྤེལ་ཏེ། བོད་བསྟན་སྲིད་མི་རིགས་རིག་གནས་དང་བཅས་པ་གི་ཆེད་རང་སྲོག་བློས་གཏོང་མཛད་པ་གི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་བསྔོ་སྨོན་ཚུགས་ཡོད་པ་དང་། སྐབས་དེར་ཉེན་རྟོག་པ་དང་སྲུང་བ་གི་མི་སྣ་མང་པོ་རེབ་གོང་རོང་བོ་དགོན་ཆེན་དང་སྒྲོལ་མ་ཐང་ཆེན། སྐོར་ལམ། གྲོང་ཁྱེར་སྲང་ལམ་སོགས་སུ་ལྟ་རྟོག་དམ་དྲག་ནན་མོ་བྱས་ནས་མི་མང་གི་འདུ་འཛོམས་ལ་ཚོད་འཛིན་ནན་པོ་བྱས་ཡོད་འདུག་ཅེས་འགྲེལ་བརྗོད་བྱས་འདུག་ཡང་ཐའེ་ཝན་ནང་གནས་སྡོད་བོད་མི་10་གིས་ཟླ་བ་འདི་བོ་གི་ཕྱི་ཚེས་8་ནས་ཚེས་10་ཉིན་བར་ཟས་བཅད་ངོ་རྒོལ་གནང་སྟེ། བོད་ནང་གི་བོད་མི་རང་ལུས་མེར་སྲེག་གཏོང་མཁན་ཚོ་ལ་གདུང་སེམས་མཉམ་སྐྱེད་གནང་ཡོད་འདུག་ཟས་བཅད་ངོ་རྒོལ་རིང་ཐའེ་ཝན་གྱི་སྲིད་བློན་ཟུར་པ་ཡིན་པའི་གི་དམངས་གཙོ་ཡར་ཐོན་ཚོགས་པ་གི་ཚོགས་གཙོ་སུའུ་ཀྲེན་ཁྲང་དང་ཐའེ་ཝན་མཐུན་སྒྲིལ་མཉམ་འབྲེལ་ཚོགས་པ་གི་གྲོས་ཚོགས་ཀྱི་འཐུས་མི་ལིན་ཧྲི་ཅཱ་དང་ཧོང་ཝུན་ལིན། དམངས་གཙོ་གི་ཡར་ཐོན་ཚོགས་པ་གི་གྲོས་ཚོགས་ཀྱི་འཐུས་མི་ཤའོ་མེ་ཆིན་སོགས་གནད་མི་སྣས་ཆེད་མངགས་ཟས་བཅད་ངོ་རྒོལ་གནང་ས་ལ་ཕེབས་ཏེ། བོད་མི་རང་ལུས་མེར་སྲེག་གཏོང་མཁན་ཚོ་གི་སྐུ་པར་ལ་མཇལ་དར་བསྒྲོན་ནས་གདུང་སེམས་མཉམ་སྐྱེད་ཀྱི་གསུང་བཤད་གནང་ཡོད་འདུག་རྣམ་པ་ཚོ། དེ་རིང་གི་གསར་འགྱུར་བྱེད་མཚམས་དེ་མཚམས་བཞག་གི་ཡིན། ཁྱེད་རང་ཚོ་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།